ད་འདི་ས་དེ་ཅིག་ངས་སྐད་ཆ་ལབ་ཡ་འདི་ག་ལབ་ཡ་ཏྲའི་བྱེད་ཀྱི་ལབ་ན། ད་ང་ཚོ་བོད་པ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ། ད་སོ་ཤལ་མི་ཌི་ཡ་གི་ཐུ་རུ་སྐད་ཆ་བཤད་བསྡད་མཁན་དང་ཅིག་ཨ་ལོ་ད་བི་ལོག་གར་བི་ལོག་བཟོས་བསྡད་མཁན་དང་། ཡང་ཅིག་ཀོན་ཊེན་ཊི་ཀི་རི་ཨེ་ཊར་འདྲ་བོ་དང་། དེ་མིན་ན་ད་ཅིག་སྤྱི་ཚོགས་ལ་བསླབ་བྱ་རྒྱག་བསྡད་མཁན་དེ་འདྲ་མང་པོ་འདུག་དེ་ཚོ་ཚང་མ་གི་རང་བཙན་བཞག་བྱས་ར། རང་དབང་རང་བཙན་བཞག་ནས་གཞན་པ་སྐད་ཆ་ཚང་མ་ཤེས་ཀྱི་འདུག་སོ་སྐད་ཆ་གཞན་པ་ཚོ་བཤད་རྒྱུ་དེ་ཚོ་གལ་ཆེན་པོ་མ་རེད་དུ་ལབ་ཀྱི་མེད། ཡིན་ན་ཡང་གལ་ཆེ་ཤོས་དེ་རང་བཙན་རེད་ད། རང་བཙན་གྱི་གོ་རྟོགས་དང་རང་བཙན་གྱི་སེམས་ནང་ལ་རང་བཙན་གྱི་བསམ་བློ་དེ་རྒྱ་ཆེན་པོ་ཞེ་པོ་ཅིག་དགོས་རེད། ག་ལབ་ན་ད་ལྟ་ང་ཚོ་རང་བཙན་མེད་ཅོག་རེད་ཡ། ལུང་པ་མེད་ཅོག་རེད། ལུང་པ་མེད་ཅོག་སྐབས་ལ་རང་བཙན་དང་སོ་སོ་ལུང་པ་ལ་ཞེན་ཁོག་ཨ་ནི་དེ་ནང་བཞིན་སོ་སོ་ལུང་པ་ལ་དཔེ་མ་སྲིད་ཀྱི་ག་ལོ་སེམས་གཏིང་ནས་ད་བརྩེ་བ། མི་རིགས་ལ་མི་རིགས་འདི་ད་ཅིག་ག་ལོ་ད་སྐྱག་པ་ཉར་ཡ་ད་མི་རིགས་ཀྱི་ཆེད་དུ་ད་ཤི་ཐུབ་ཡ་གི་དེ་འདྲས་ཀྱི་ད་སེམས་ཤུགས་ཅིག་ད་ད་ལྟ་ང་ཚོ་གི་ད་སོ་ཤལ་མི་ཌི་ཡའི་ཐུ་རུ་ཚང་མ་གི་སྐད་ཆ་འདི་བཤད་ཡ་གལ་ཆེན་པོ་ཆགས་ཡོད་རེད། ཡིན་ན་ཡང་མི་སྐྱ་ནང་ལོགས་ནས་དེ་འདྲའི་བཤད་མཁན་དཔེ་ཉུང་ཉུང་རེད་ཤག་ད་ཅིག་བླ་མ་དང་ད་ཅིག་བླ་མ་དེ་ཚོ་ཡིན་ན་མང་ཆེ་ཆོས་ཀྱི་སྐད་ཆ་བཤད་ཀྱི་རེད། ཆོས་ཀྱི་སྐད་ཆ་བཤད་ན་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མ་ད་གཅིག་པ་རེད་མ་གཞི་ང་ཚོ་བོད་པ་དེ་གཅིག་པོ་ཡིན་ལབ་ཡ་ཡོད་མ་རེད། སོ་དེ་ཡིན་དུས་ད་ཁོང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལབ་ན་འགྲིག་གི་རེད། ག་ལབ་ན་ཁོ་རང་ཚོ་གི་ཆོས་ཀྱི་ལྟ་བ་དང་གཞི་བཟུང་ད་ཅིག་མ་ལ་རང་ལ་ཆགས་ཡོད་རེད། ད་ང་ཚོ་མི་སྐྱ་འདི་ནང་པའི་ཆོས་ཀྱི་ལྟ་གྲུབ་ག་ལ་བ་ད་ཅིག་ག་ནས་ཤེས་དགོས་ཡ་ཁེ་ཡོད་མ་རེད། ང་ཚོ་བླ་མ་ནི་ཁེ་མ་རེད། མི་སྐྱ་རོ། ང་རང་ཚོ་ལ་མི་རིགས་དང་ལུང་པ་གལ་ཆེན་པོ་ཡིན་དུས་ང་ཚོ་གི་ད་ནམ་དུས་རྒྱུན་དུ་སོ་ཤལ་མི་ཌི་ཡ་གང་རང་བཙན་སྐད་ཆ་བཤད་ར་ཡང་རང་བཙན་ཁ་ཆེན་གལ་ཆེན་པོ་ཆགས་གོ། རང་བཙན་ལབ་ཡ་དེ་དཔེ་མ་སྲིད་མི་རིགས་གཅིག་ལ་ད་དགོས་ཡ་ཡིན་པ། ཨ་ནི་འཛམ་བུ་གླིང་གི་ད་རང་བཙན་ཆེད་དུ་ག་ཚོད་དཀའ་ལས་རྒྱག་ཡོད་ད། རང་ཡང་རང་བཙན་ལབ་ཡ་དེ་ད་deep philosophy ཅིག་ག་བ་ལ་ཐུག་གི་ཡོད་ད། ཁྱོད་ནི་བསམ་བཏང་ན་རང་དབང་རང་བཙན་རང་དབང་རང་བཙན་ལབ་ཡ་དེ་ད། སྡུག་བསྔལ་ནི་རང་བཙན་ལབ་ཡ་དེ་སྐད་ཆ་ལེགས་པོ་རེད། དེ་འདྲ་ཡིན་དུས་ནང་པའི་ཆོས་ཀྱི་བསམ་བློ་བཏང་ན་སྡུག་བསྔལ་ནི་རང་དབང་རག་ཡ་གི། སྡུག་བསྔལ་ནི་བའི་མཐར་ཐུག་ལ་རང་དབང་ཐོབ་ཡ་གི་དེ་འདྲས་ཀྱི་སངས་རྒྱས་ཀྱི་ད་ཅིག་རེ་ཝོ་ལུ་ཤན་ཅིག་སི་ཊར་ཊི་བྱེད་རོགས། ད་ཆབ་སྲིད་ཀྱི་རང་དབང་ལ་ང་རང་ཚོ་མི་རིགས་འདི་ལ་སོ་སོ་གི་ད་མ་འོངས་པ་ཕིའུ་ཅར་མ་འོངས་པ་སོ་སོ་གི་སྐད་ཡིག་ཡི་གེ་རིག་གཞུང་ག་རེ་ཡིན་ན་སོ་སོ་རང་གིས་ཐག་གཅོད་ཡ་མ་ཤེས། མི་རིགས་གཞན་པ་ཅིག་གིས་ང་ཚོ་ལ་སྟངས་འཛིན་བྱེད་ཡ་དང་ང་ཚོ་ལ་ད་ཀོན་ཊོལ་བྱེད་ཡ་འདི་མིན་པ་ང་རང་ཚོ་རང་གིས་ང་རང་ཚོ་རིག་གཞུང་མི་རིགས་བདག་པོ་རྒྱག་ཐུབ་ཡ་གི་རྐང་པ་ཁ་ལངས་ཡ་དང་ང་རང་ཚོ་ལུང་པ་དེ་ས་ཁྲི་ཅིག་བཟོ་ཡ་གི་དེ་འདྲས་ཀྱི་ད་རང་དབང་ཅིག་ང་ཚོ་དགོས་ཡ་ལབ་དགོས་ར། དེ་རང་དབང་དེ་འཛམ་བུ་གླིང་ལུང་པ་ཚང་མ་གིས་རྒྱབ་སྐྱོར་བྱེད་དགོས་རེད། རང་ཡང་ཡིན་ན་ད་ལྟ་བར་དུ་འཛམ་བུ་གླིང་ལུང་པ་ཚང་མ་རང་དབང་གི་ཆེད་དུ་སྐད་རྒྱག་ནས་ཨ་ནི་ཚང་མ་ག་ལ་བ་ད་དེ་ལ་རྒྱབ་སྐྱོར་བྱེད་དགོས་ར། དེ་འདྲ་ཡིན་དུས་ད་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་བོད་མིའི་སྤྱི་ཚོགས་ནང་ལ་ད་ཅིག་ཕྱི་རྒྱལ་ལ་བསྡད་མཁན་བི་ཌི་ཡོ་བཟོས་བྱས་ཅིག་སོ་ཤལ་མི་ཌི་ཡ་སྒང་ལ་སྐད་ཆ་བཤད་བསྡད་མཁན་སུ་ཡིན་ན་ར། ཅིག་ད་ཊོ་རོན་ཊོ་འདྲ་བོ་ལ་ཡིན་ན་བོད་པ་ཁ་ཤས་འདུག་བི་ཌི་ཡོ་འདྲ་བོ་མང་པོ་བཟོས་སྐད་ཆ་བཤད་བསྡད་མཁན་འདུག་ཁོ་རང་ཚོ་གི་སྤྱི་བཏང་གི་བོད་དོན་ཐོག་ལ་བཤད་ག་བྱེད་དགོས་རེད་མ་གཞི་ནས། དངོས་གནས་ཀྱི་དཀའ་ངལ་འདི་ག་ཞེ་དྲག་བཤད་ཀྱི་མི་འདུག་ད་ཆོས་དད་རང་དབང་ཡོད་མ་རེད་ལབ་ཡ་འདྲ་བོ་དང་སྐད་ཡིག་བརླག་གི་འདུག་ལབ་ཡ་འདྲ་བོ་དང་། ཨ་ནི་བོད་ནང་ལོགས་ལ་སྤུ་གུ་པུ་ར་སློབ་གྲྭ་པུ་ར་བའི་ཕོར་སི་བདའ་གི་འདུག་ལབ་ཡ་དེ་ཚོ་ལབ་བསྡད་ཡོད་རེད། ཡིན་ན་ཡང་འདི་སློབ་གྲྭ་བདའ་ཡ་དེ་དཔེ་དཀའ་ངལ་ཆེན་པོ་ཡིན་པ་འདྲ་བོ་དང་དེ་འདྲ་ཞིག་འདུག་ཡིན་ན་ཡང་འདི་ཚང་མ་ཐུག་ས་དེ་ག་པར་ཐུག་གི་རེད། འདི་ཚང་མ་ཐུག་ས་དེ་རང་བཙན་ལ་ཐུག་གི་རེད། རང་བཙན་རག་ཚར་ན་འདི་ཚོ་ཚང་མ་པོ་རོབ་ལེམ་པུ་ར་མེད་པ་ཆགས་ཚར་རེད་ད། པོ་རོབ་ལེམ་གཅིག་གཅིག་གཅིག་མེད་པ་བཟོ་གི་མ་རེད་ཡ། རང་བཙན་རག་ཚར་རྗེས་ལ་པོ་རོབ་ལེམ་ཚང་མ་100% མེད་པ་ཆགས་ཚར་ད། ད་ལྟ་ང་ཚོ་ཧ་ལས་པ་རེད། པོ་རོབ་ལེམ་གཅིག་གཅིག་གཅིག་ལ་ད་ཨི་ཤུ་འདི་ལ་སྐད་རྒྱག་དགོས་ར། ད་ཆོས་དད་རང་དབང་མི་འདུག་ལབ་ཡ་འདུག་ད་ཆོས་དད་རང་དབང་ཏིས་སྤྲད་ར་ཡང་། ད་ ཡང་སྐད་ཡིག་རང་དབང་མི་འདུག་ལབ་ཀྱང་། ཡང་སྐད་ཡིག་རང་དབང་གི་ལ་ལོ་100 ལོ་50 60རྩོད་རྒྱབ། ད་ཡང་འདི་ར་ལ་ཡང་པ་པོ་གཞན་པ་ཞིག་ཡོད་ད། ད་དེ་པ་པོ་འཛུལ་ཡ་ཡོད་མ་རེད་ད། དེ་འདྲ་རང་ལ་མགོ་འཐོམ་བྱས། རང་བཙན་དང་རང་དབང་ཆེད་དུ་སྐད་བཤད་ཀྱི་མི་འདུག་ང་ཚོ་འདི་པོ་རོབ་ལེམ་ལ་སྐད་ཆ་བཤད་བསྡད་ག་བྱས་ན་འཛམ་བུ་གླིང་གཞན་པ་ལུང་པ་གཞན་པ་གིས་ང་ཚོ་འདི་ད་རྒྱ་མི་གི་ཨིན་ཊར་ནལ་མེ་ཊར་ཅིག་རེད་ཤག་བསམ་གི་རེད་མ་གཞི། ང་ཚོ་འདི་ང་རང་ཚོ་ལུང་པ་མི་རིགས་རྒྱལ་ཁབ་ཁ་ཁ་ཅིག་གི་སྐད་ཆ་གླེང་མ་རེད་ད། ཨ་ནི་འདི་ག་ལ་ང་རང་ཚོ་བོད་པ་གི་སོ་ཤལ་མི་ཌི་ཡ་ལ་ད་ག་བ་ཡིན་ན་ཅིག་སོ་སོ་གི་སྐད་ཆ་བཤད་བསྡད་མཁན་ག་ལ་འོ་ད་འདི་བོད་པ་ནང་ལོགས་ནས་ཅིག་ཐོན་བསྡད་མཁན་འདུག་དེ་ཚོ་གིས་ཡང་ཅིག་དེ་འདྲ་རང་བཤད་བསྡད་འདུག་ཨི་ཤུ་ཆུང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 ་སྐད་བཤད་བསྡད་འདུག་དངོས་གནས་དགོས་ཡ་ཅིག་བོད་མི་རིགས་ལ་དངོས་གནས་ཀྱི་ད་ག་ལ་འོ་སྐད་བཤད་དགོས་ཡ་དེ་རང་བཙན་རེད། འདི་ག་ལ་སྐད་ཆ་ཞིག་རེ་བཤད་ཀྱི་མི་འདུག་ཌིས་ཀ་སི་ཞིག་རེ་བྱེད་ཀྱི་མི་འདུག་ཨ་ནི་ད་འདི་གི་རྣམ་པ་ག་རེ་སྟོན་དགོས་རེད་ད། འདི་གི་རྣམ་པ་འདི་ད་རྒྱ་མི་གི་ཆ་ཤས་ཡིན་པ་སྟོན་དགོས་ར། དེ་དཔེ་ནོར་ཚར་ད། ལོ་འགར་ནང་དུ་ད་བོད་མི་ཚང་མ་གི་བསམ་བློ་བཏང་དགོས་པའི་གལ་ཆེན་པོ་རེད་ད། དེ་ཚོ་ཅིག་ཆུང་ཆུང་གི་སའིཌ་གི་སྐད་ཆ་དེ་ཚོ་བཤད་ཡ་ཡོད་མ་རེད་ད། བགྲོ་གླེང་བྱེད་ན་རང་བཙན་སྒང་ལ་བྱེད་དགོས་རེད། རང་བཙན་ག་འདྲ་ལེན་གྱི་ཡིན་པ་ད། རོ་ཡ། ཁོང་ཚོ་སྐད་ཆ་འདི་དྲིས་ཀྱི་འདུག་རང་བཙན་ག་འདྲ་ལེན་གྱི་ལབ་ན། དཔེ་འདི་དྲི་བ་དཔེ་ཡག་པོ་རེད་ད། རང་བཙན་ག་འདྲ་ལེན་གྱི་ལབ་ན། རང་བཙན་ག་འདྲ་ལེན་གྱི་ལབ་ན་འདི་ག་ལ་ཌིས་ཀ་སི་བྱེད་དགོས་རེད་ད། རང་ཡ། ང་འགྲོ་བྱས་ན་འདི་ག་ལ་ཌིས་ཀ་སི་བྱེད་ར་ང་ཡག་པོ་མཐོང་གི་འདུག་ར། རང་ཡ། ང་ལ་རང་བཙན་ག་འདྲ་རག་གི་རེད་ལབ་ན་ང་ལ་འདི་ག་ཅིག་སོ་ལུ་ཤན་གང་ཡང་མེད་ར། ཡིན་ན་ཡང་ཨའི་ཌི་ཡ་མང་པོ་ཅིག་སྤུངས་འདུག་བསམ་པ། ད་འདི་ན་ཡག་པོ་ཞིག་རེད་ཟེར་གི་ར།